ང་ཚོ་སྤྱི་ཡོངས་ཀྱི་ལོ་གསར་དེ་མ་བཏང་ན་ཡག་ས་རེད། ང་ཚོ་ད་རྒྱ་གར་དང་བལ་ཡུལ་གྱི་དགུན་ཁ་ཚང་མ་ནི་བོད་པ་གི་ལོ་གསར་བོད་ཟླ་དང་པོ་གི་ལོ་གསར་དེ་ད་མ་བཏང་ན་ཟེར་ནས་ཁ་སང་ནས་ཁ་ཤས་སྐད་ཆ་དེ་འདྲ་བྱུང་སོང་། དེ་མ་ཟད་པའི་དེའི་རྗེས་ལ་ནི་ང་ཚོ་ད་ལོ་སྐྱབས་མགོན་ཁྲི་འཛིན་42པ་ཆེན་པོ་མཆོག་གློ་ལ་ཕེབས་ཡ་གི་མཛད་རིམ་དེ་འདྲ་ཡོད་རེད། ད་དེ་ལ་གལ་སྲིད་ཕེབས་པ་ཡིན་ན་ཕྱི་ལུགས་ཀྱི་མཛད་སྒོ་གཞས་བཏང་ཡ་ལ་སོགས་པ་དེ་ཚོ་གང་ཡང་ཚང་མ་མེད་པ་བཟོ་གི་ཡིན་ཟེར་ནས་དེ་འདྲ་གསུང་གི་འདུག་གལ་སྲིད་ཡང་འདི་བྱས་པ་ཡིན་ན་ནི་འདི་ད་ལོ་གློ་ལ་ཕེབས་ཀྱི་མེད། སང་ལོ་མ་གཏོགས་ཕེབས་ཀྱི་མེད་འདྲ་བོ་གསུང་གི་འདུག་དེ་ཡིན་དུས་ད་ད་ལོ་འདི་ཨ་ནི་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་དེ་ང་ཚོ་ས་སྐྱ་གི་ད་བླ་མ་དམིགས་བསལ་གྱི་བླ་མ་ཆེན་པོ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ནི་ད་ལོ་ད་ལོ་གསར་འདི་བཞག་བྱས་ན་ལྷག་པར་དུ་ང་རང་ཚོ་ལོ་གསར་འདི་ད་མགྱོགས་པོ་རེད་བ། བོད་ཟླ་12ཡིན་དུས། དེ་འདི་མ་བྱས་ན་ཡག་ས་རེད། དེ་ནི་ཡང་མི་ཚང་སོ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 ་ནང་ལ་ནི་ག་རེ་བྱས་ན་འགྲིག་གི་རེད་བ། དེ་ཡིན་དུས་སྤྱི་ཡོངས་ཀྱི་ཨ་ནི་ལོ་གསར་དེ་ད་ལོ་མེད་པ་བྱས་ན་ཡག་པོ་འདུག་དེ་ནས་ཨ་ནི་ཁྱེད་ཀྱིས་དེ་མི་མང་ཚོ་ལ་གསུངས་བཞག་ན་ངས་འདི་འདྲ་ལབ་ཀྱི་འདུག་ཟེར་ནས་རེད་བ་ལ། དེ་ང་ཚོ་རྒྱ་གར་ལ་ཨ་ནི་དགུན་ཁ་དེ་ཚོ་ཚང་མ་ལོ་གསར་དང་དེ་ཚོ་གང་ཡང་མེད་པ་འདི་བྱས་འགྲོ་བྱས་པ་རེད། སྤྱི་བཏང་ནས་ཨ་ནི་སྐུ་ཚིགས་ཨ་ནི་ད་ང་ཚོ་ཕལ་སྐད་ལ་བྱས་པ་ཡིན་ན་ཞག་49དེ་ཨ་ནི་ང་ཚོ་བོད་པའི་ལོ་གསར་མ་བྱས་ཙམ་སྔོན་ལ་ཚར་གྱི་འདུག་ཡིན་ན་ཡང་ད་ལོ་གསར་དང་ཚང་མ་ཨ་ནི་ད་མེད་པ་བྱེད་ཡ་རེད། དེ་ཡིན་དུས་ལྷག་པར་དུ་ང་ཚོ་ད་ལོ་སོ་ནམ་པའི་ལོ་གསར་དེ་ཨ་ནི་ད་མགྱོགས་པོ་ཡིན་དུས་དེ་ད་མེད་པ་བྱས་ན་ཡག་པོ་ཡོད་ས་རེད། དེ་ཡིན་དུས་ང་ཚོ་གློ་སྐྱིད་སྡུག་ཚོགས་པ་གི་ད་ལོ་ལོ་གསར་དེ་ཨ་ནི་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་དགོངས་པ་རྫོགས་པ་ཡིན་དུས་ཨ་ནི་ད་ལོ་ལོ་གསར་དེ་ཨ་ནི་སྲུང་བརྩི་ཞུ་གི་མེད་ཟེར་ནས་ཁྱེད་ཀྱིས་གསལ་བསྒྲགས་ཅིག་གནང་བཞག་ན་ཡག་པོ་འདུག་ཐུགས་རྗེ་ཆེ། ངས་འདི་འདྲ་ལབ་ཀྱི་འདུག་གསུངས་ན་འགྲིག་གི་རེད་བ། ལགས་སོ། དེ་ནས་དེ་མིན་བཀའ་མོལ་ག་རེ་ཡོད་ན་ང་ཚོ་རིམ་པ་བྱས་ནས་ཁྱེད་ཀྱི་ནང་ནས་བྱས་ནས་དེ་འདྲ་གསུང་རོགས་གནང་། ཐུགས་རྗེ་ཆེ། ལྷག་པར་དུ་ད་ད་ལོ་གོང་མ་རིན་པོ་ཆེ་ཁ་སང་འདི་གྲུབ་ནས་ད་ཀ་ལོན་སྦུག་དང་སྒང་ཏོག་དང་དེ་བ་ལ་ད་མཛད་སྒོ་མང་པོ་ཡོད་རེད། དེ་ཚང་མ་ཕར་ཀེན་སེལ་བཏང་གནང་སོང་། དེ་འདྲ་ཡིན་པ་ཡིན་དུས་དེ་ནི་ད་ད་ལོ་གང་ཁ་ཁུ་སིམ་སིམ་འདྲ་བོ་ཅིག་བྱས། དེ་འདྲ།